ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་ཀྱི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཨི་རན་ནང་ལོགས་ལ་ད་ཁོ་རང་ཚོ་གི་དམིགས་བསལ་གྱི་དམག་མི་གི་ད་རླངས་འཁོར་གལ་ཆེན་དེ་འདྲ་གཉིས་ལ་འབར་གས་དོན་རྐྱེན་བྱུང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་12་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ད་ཨི་རན་ནང་ལོགས་ལ་འབར་གས་དོན་རྐྱེན་ཆེན་མོ་ཞིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གི་གྲོང་ཁྱེར་ཨི་རན་ཤར་ལབ་ཡ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་རྫོང་ཁུལ། རྫོང་དེ་གི་མིང་ལ་མ་མུ་ད་བཱད་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ད་དེའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཁ་རྩང་ཕྱི་ཟླ་2་པའི་གི་ཚེས་པ་11་ཉིན་མོ་དེ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འབར་གས་དོན་རྐྱེན་དེ་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་ཅིག་ཡིན་པའི་གི་གནས་ཚུལ་འདྲ་ཅིག་རེད་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་བཀོད་པ་ལ་བལྟ་བ་ཡིན་ན་འབར་གས་དེ་གི་སྒྲ་འདྲ་དེ་ཡིན་ན། ད་ལྟ་ཁོ་རང་ཚོ་གི་ས་ཁུལ་ཆེན་པོ་འདིའི་ནང་ལོགས་ལ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་གི་ཨ་ནི་ཅིག་སྒྲ་གོ་ཡ་ཟེར་གི་རེད་པ། ད་འབར་གས་དེ་དུས་ཡོང་དུས་ད་གང་ལྟར་དེ་འདྲ་ཅིག་ཡོད་དུས་འབར་གས་ཤུགས་ཆེན་པོ་མེད་པ་ཡིན་ན་སྒྲ་དེ་ཙམ་གི་ཡོང་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་ཙམ་པ་ནི་རྒྱུ་མཚན་གནས་ལུགས་ལ་ལྟ་བ་ཡིན་ན་ཨ་ནི་འབར་གས་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ས་ཆ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱི་ལྷོ་ཤར་ངོས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་འདུག་དེ་འབར་གས་དོན་རྐྱེན་དེ་འདྲ་བྱུང་ནས་ད་གཙོ་བོ་དེ་ད་རེས་ཨི་རན་གྱི་དམག་མི་དེ་འདྲ་ད་ཕར་ཚུར་དབོར་འདྲེན་བྱེད་ས་གི་དམག་མི་གི་དམིགས་བསལ་གྱི་རླངས་འཁོར་དེ་འདྲ་ཡོད་ལེ་རེད་པ། Military Convoy ལབ་དེ་འདྲ་ཅིག་ལབ་གི་འདུག་བསམ་བྱུང་། ད་དམག་མི་དེ་ཚོ་ཕར་ཚུར་སྐྱེལ་འདྲེན་བྱེད་ས་གི་ཧ་ལས་པ་གི་ད་གོ་མཚོན་ཡིན་མེ་མདའ་དང་དེ་འདྲ་རྒྱག་ཡོང་དུས་ཀྱི་འགོག་སྲུང་ཐུབ་ཡག་གི་འདི་འདྲ་གི་རླངས་འཁོར་དེ་འདྲ་ལབ་ཡོད་རེད་པ། Armored Vehicle ལབ་དུས་ཙམ་པ་ད་དེ་འདྲའི་སྲུང་སྐྱོབ་བྱེད་ཐུབ་ཡག་གི་དམག་མི་གི་རླངས་འཁོར། ཨ་ནི་དམག་མི་དེ་འདྲའི་ཕར་ཚུར་སྐྱེལ་ས་ཟེར་གི་རེད་པ། ད་དེ་འདྲའི་བཙན་པོ་ཧ་ཅང་ཡོད་པའི་གི་དམག་མི་གི་མོ་ཊ་གཉིས་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཞིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཅིག་བརྒྱབ་ནས་ད་ས་ཆ་དེ་ནང་ལ་ཡིན་ན་ཨ་ནི་ཅིག་གནས་ཚུལ་དེ་བྱུང་བ་དང་ཨི་རན་གྱི་ངོས་ནས་ཧ་ལས་པ་གི་ཕོན་ཆེ་བའི་གི་དམིགས་བསལ་གྱི་དམག་མི་དེ་འདྲ་འགྲེམས་འཇོག་བྱེད་རྒྱུ་དང་། དེ་བཞིན་གྱི་ནི་ཅིག་ཁོ་རང་ཚོ་གི་བདེ་སྲུང་དེ་འདྲ་གི་ཐོག་ལ་ཨ་ནི་ས་ཆ་དེ་ཚོ་ཡར་མར་འགྲོ་རྒྱུ་དམ་དྲག་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་དེ་འདྲ་ཡིན་ན་ད་ཨི་རན་གྱི་ཐད་ཀར་ཨ་ནི་ཅིག་དམག་མི་དབོར་འདྲེན་བྱེད་ས་གི་དེ་འདྲ་གི་རླངས་འཁོར་གལ་ཆེན་གཉིས་ལ་འབར་གས་དོན་རྐྱེན་བྱུང་རྒྱུ་དེ་འདྲ་ཡིན་ན་ཉེ་བའི་ཆར་ནང་ལོགས་ནས་ཨ་ནི་ཆེས་ཚབས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་དང་འབྲེལ་བའི་ད་ལྟ་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་དེ་གི་འབྱུང་རྐྱེན་གཙོ་བོ་དེ་ག་རེ་ཡིན་མིན་ད་ལྟ་ཤེས་རྟོགས་ཞུ་ཐུབ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་དོ་སྣང་བྱས་པ་ཅིག་དེ་ཅི་རེད་ཟེར་ཙམ་པ་ད་ཕྱི་མི་གི་དེ་འདྲ་གི་འཇབ་རྒོལ་གི་བྱས་པའི་གི་རྒྱུ་མཚན་ཅིག་བྱས་པ་དང་ཡང་མིན་ན་ད་ལྟ་ཨི་རན་ནང་ལོགས་ཟིང་ཆ་དྲག་མོ་ཞིག་འགྲོ་དུས་ནང་ནས་གྱེན་ལོག་རུ་ཁག་གི་ད་དེ་འདྲ་གི་ཨ་ནི་ཅིག་འབར་གས་དེ་འདྲ་བརྒྱབ་ནས་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འབར་གས་རྒྱག་ལུགས་རྒྱག་སྟངས་འདྲ་དེ་ཡིན་ན་ཨ་ནི་ཅིག་ཐད་ཀར་གཡུག་པ་རེད་དང་ཡང་ན་ས་འོག་ལ་སྦས་ནས་རྒྱབ་དགོས་པ་ཟེར་ཡ་དེ་ད་ལྟ་གསལ་པོ་ཅིག་མེད་པ། ད་འགའ་གི་ལབ་པ་ཡིན་ན་མོ་ཊ་ཐོག་ལ་དང་པོ་ཉིད་ནས་བརྒྱབ་ནས་དེ་ནས་མོ་ཊ་འགྲོ་འོང་དུས་རྒྱབ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་རེད་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་མོ་ཊ་དེ་འགྲོ་བསྡད་པ་ཅིག་མ་ཡིན་པ་བསྡད་བསྡད་པའི་འདྲ་བཟོ་ལྟ་འདྲ་ཅིག་ཨ་ནི་མི་ཤི་རྨས་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་གང་ཡང་ཅིག་སྤེལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་དམག་མི་གི་མོ་ཊ་གལ་ཆེན་འདི་འདྲ་གཉིས་འདྲ་ཡིན་ན་ཨ་ནི་རྦད་དེ་ཁོ་རང་ཅི་ཟེར་གི་རེད། ཅིག་གང་ཡང་མི་ལོག་ལ་གཏོར་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་མི་འགའ་གིས་དེ་དང་འབྲེལ་བའི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ད་ལྟ་ད་ཨི་རན་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་བར་ལ་ད་གྲོས་མོལ་བྱས་པའི་དེ་ལ་མཇུག་འབྲས་ཆེ་བ་གང་ཡང་མ་ཐོན་པ་མ་ཟད། ཨ་ནི་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་ཧ་ཅང་གི་ཚད་མཐོན་པོ་ནང་སླེབས་བསྡད་དུས་ད་དེ་འདྲ་དང་འབྲེལ་བ་ཆེན་པོ་ཡོད་ཚུལ་གྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་བསྡད་པའི་གི་ཛ་དྲག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།